དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ད་དེ་རིང་བརྙན་ཐུང་འདི་བཟོ་དགོས། རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན་ད། དེ་རིང་བར་དུ་ད་ང་ཚོ་རང་ལོ་18ནས་བྱས་ནས་44བར་གྱི་ད་བཙན་བྱོལ་ནང་ལ་བཞུགས་བསྡད་མཁན་གྱི་བོད་མི་མང་པོ་ཅིག་ལ་འདུག་བྱས་ནས་ཏོག་དབྱིབས་ཀྱི་སྔོན་འགོག་ཁབ་དང་པོ་དེ་འདུག་བརྒྱབ་ཐུབ་པ་བྱུང་ཡོད་རེད། ད་ད་ལྟའི་མུ་མཐུད་ནས་མང་པོ་ཅིག་ལ་ཨ་ནི་བརྒྱབ་ཐུབ་ཡས་ཀྱི་ད་གཏན་འཁེལ་བ་འདྲ་བོ་ཞིག་འདུག་བསམ་པས། ད་དེའི་རྗེས་ལ་ཨ་ནི་ཡང་ང་ཚོ་དོ་སྣང་བྱེད་དགོས་པའི་གནས་ཚུལ་ཁ་ཤས་ཅིག་ལ་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། སོ་སོ་རང་ཉིད་ཡིན་པ་ཡིན་ན། དེ་ཡིན་དུས་ཙམ་པས་འདི་གི་བརྙན་ཐུང་འདི་བརྒྱུད་ནས་ཡང་དྲ་གྲོགས་མང་པོ་ཅིག་ལ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་སོང་འདྲ་བོ་ཞིག་དེ་འདྲ་ཞིག་དྲན་ནས་ཨ་ནི་དུས་ཚོད་ཞིག་བཏོན། འདུག་བྱས་ནས་ཨ་ནི་བརྙན་ཐུང་འདི་འདུག་བཟོས་ཡོད། ད་ད་ལྟ་བརྙན་ཐུང་འདི་བཟོ་དུས་ཙམ་པས་ད་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། ད་དེ་སྔོན་འགོག་ཁབ་དང་པོ་བརྒྱབ་ཚར་བའི་རྗེས་ལ་ད་ང་ཚོས་ངེས་པར་དུ་ག་རེ་བྱེད་དགོས་ཀྱི་རེད་ལབ་ན་གཙོ་བོ་དེ། ང་རང་ཚོ་ད་ཕ་ནས་འདི་ཞིག་གནང་གི་འདུག་སོ་སོའི་ཁ་པར་ཨང་གྲངས་ནང་ལོགས་ལ་ཨང་གྲངས་གཅིག་སླེབས་ཡོང་གི་རེད། ཨང་གྲངས་དེ་ཨ་ནི་ཡག་པོ་བྱས་ནས་ཉར་དགོས་གལ་ཆེན་པོ་རེད། ད་དེ་ནས་དེ་མ་ཡིན་ན་ད་དེང་སང་ག་རེ་ཟེར་ན་དེ་སྔོན་འགོག་ཁབ་དང་པོ་བརྒྱབ་ཚར་བའི་རྗེས་ལ་ཨ་ནི་རྒྱ་གར་གཞུང་རང་གི་དབུས་གཞུང་རང་གི་ཐོག་ནས་མར་ལག་འཁྱེར་ཞིག་གནང་ཡོང་གི་རེད། ལག་འཁྱེར་དེ་ཨ་ནི་སོ་སོ་གིས་ཡང་མར་ཕབ་ལེན་བྱས་ནས་ཉར་ཐུབ་ཡ། དེ་གལ་ཆེན་པོ་མཐོང་གི་རེད། འོ་འདི་ད་ཕབ་ལེན་བྱེད་དགོས་ག་འདྲས་བྱེད་དགོས་ཡོད་མེད་དེ་གི་ཐོག་ལ་དེ་ད་སྦྲགས་ནས་གནས་ཚུལ་གཞན་པ་ཁག་ཅིག་ཐོག་ལ་འོ་འདུག་བྱས་ནས་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། ད་དང་པོ་དེ་ད་རིང་ཁྱེད་རང་ཁབ་བརྒྱབ་ཚར་ཟིན་པ་ད་ང་ཚོ་ནམ་རྒྱུན་གྱི་འཕྲིན་ཐུང་སླེབས་ས་ཅིག་ཡོད་རེད་པ། འཕྲིན་ཐུང་སླེབས་ས་མེ་སེ་ཇི་སླེབས་ས་དེ་ནང་ལོགས་ལ་ཕར་ཕེབས་རོགས། འདི་སླེབས་དུས་ཙམ་པས་ད་དེ་ནང་ལོགས་ལ་ད་རིང་ད་ད་རིང་མེ་སེ་དེ་ཁབ་བརྒྱབ་ཚར་དུས་ཙམ་པས་དེ་འདྲས་ཤིག་སླེབས་ཡོད་རེད། ཁྱེད་རང་ལ་འཕྲིན་ཐུང་རེད་པ། མེ་སེ་ཇི། ཁྱེད་རང་ད་རིང་ཨ་ནི་དུས་ཚོད་དེ་འདྲས་ཅིག་ལ་ད་ཟླ་ཚེས་དེ་བྱས་ཨ་ནི་དུས་ཚོད་དེ་འདྲས་ཅིག་ལ་ཁྱེད་རང་གི་ད་སྔོན་འགོག་གི་ཁབ་གཉིས་ཀྱི་ནང་ནས་དང་པོ་དེ་ཨ་ནི་ལམ་ལྷོང་གི་ཐོག་ནས་ཨ་ནི་བརྒྱབ་ཚར་སོང་ལབ་བྱས། འོ་དེ་གི་འཕྲིན་ཐུང་དེའི་འོག་ལ་ག་རེ་ཡོད་རེད་ལབ་ན། རྒྱ་གར་ཁོ་རང་གི་ད་ལྟ་གཞུང་གི་ད་ལྟ་ད་ཏོག་དབྱིབས་ཀྱི་ཁ་གཏད་བྱེད་མཁན་གྱི་ཚོགས་པ་ཅིག་གི་དྲ་ཚིགས་དེ་དེ་ན་ཡོད་རེད། དྲ་ཚིགས་དེ་ལེན་རོགས། དེ་དྲ་ཚིགས་དེ་ལེན་པ་དང་ང་ཚོ་ཁོ་རང་གི་cowin.gov.in ལ་དེ་ན་འཛུལ་ཐུབ། དེ་ན་འཛུལ་བ་དང་ང་ཚོ་ཡིག་སྒང་ལ་གསལ་བོ་ཞིག་འདུག་ད་ལྟ་ register བྱས slash བྱས sign in yourself ལ་ད་དེབ་སྐྱེལ་བྱས་ནས་འདྲ་སོ་སོ་རང་ཉིད་ཀྱི་ནང་འཇུག་བྱས་ནས་རང་དབང་དེ་བྱེད་ཡ་གི་ས་ཆ་ཞིག་ད་དེ་ན་ལ་དེ་ག་ལེན་གསལ་བོ་དེ་ག་ལ། དེ་ལེན་དུས་ཙམ་པ་དེ་ལ་སོ་སོའི་ཁ་པར་ཨང་གྲངས་བླུགས་ས་དེ་སླེབས་ཡོང་གི་རེད། སོ་སོའི་ཁ་པར་ཨང་གྲངས་བླུགས་ས་དེ་སླེབས་སོང་ན་དེ་ག་ལ་སོ་སོའི་ཁ་པར་ཨང་གྲངས་དེ་བླུགས། ད་ཁ་པར་ཨང་གྲངས་སླེབས་དུས་ཙམ་པས་ཕ་གི་དེབ་སྐྱེལ་བྱེད་དུས་ཙམ་པས་ཁ་པར་ཨང་གྲངས་ག་རེ་སྤྲད་ཡོད་པ་ཅིག་ཡོད་ར། འོ་དེ་བླུགས་དགོས་པ་རེད། ད་འོ་དེ་ཁ་པར་ཨང་གྲངས་དེ་ན་བླུགས་ཀྱི། འོ་དེ་བླུགས་ཚར་བ་དང་ཨ་ནི་ད་ནི་བ་སྔོན་པོ་དེ་ག་ལ་ get OTP ལབ་དང་། OTP ལབ་དང་དུས་གཅིག་གི་གསང་ཚིག་དེ་ཨ་ནི་མ་གོ་ཡོད་ལབ་ཅིག་ཡོད་ར། དེ་མ་བླུགས་ན་འཛུལ་ཐུབ་མ་རེད། དེ་ག་ལ་ལེན། སྔོ་ནག་དེ་ག་ལེན། འོ་དེ་ཡི་གེ་སླེབས་སོང་ཨ། OTP དེ་དེ་སླེབས་པ་དང་དེ་ལེན། 1686 ག་རེ་བཞག 1686 ཀླད་ཀོར་3འགྲོ་དང་། ཀླད་ཀོར་3། འོ་ཡ། དེ་ནས་ནང་འཛུལ། འདི་འཛུལ་བ་དང་ད་དུས་ང་འདྲ་བོ་ཆ་བཞག་པ་ན་མི་བཞི་འདུག་བྱས་ནས་དང་པོ་ནས་ཐོ་འགོད་བྱེད་དུས་ཙམ་པ་མི་བཞི་མཉམ་དུ་བྱས་ཡོད་རེད། ག་རེ་ཟེར་ན་ཁ་པར་ཨང་གྲངས་གཅིག་སྒང་ལ་མི་བཞི་བྱེད་ཆོག་གི་འདུག་མི་བཞི་བྱེད་ཆོག་ཡ་གི་ཁོ་རང་ཚོ་གི་ཨ་ནི་ས་མིག་དེ་སྤྲད་འདུག་དེ་ཡིན་དུས་མི་བཞི་ཡང་འགའ་ཤས་གཅིག་མ་གཏོགས་མ་བྱེད་མཁན་ཡོད་རེད་པ། ད་གང་ལྟར་མི་བཞི་དེ་གི་འགན་འདྲ་བོ་དེ་སུས་འཁྱེར་དགོས་ལབ་ན་ད་སོ་སོའི་ཁ་པར་ཨང་གྲངས་འདི་གི་བདག་པོ་དེ་གི་འགན་འཁྱེར་ཡོད་དཔེ་གལ་ཆེན་པོ་རེད། འོ་འདི་བྱས། ཨ་ནི་འདི་ཡིན་དུས་ཙམ་པ་ད་འདི་མར་བྱས་ནས་ང་རང་འདི་གར་འགྲོ་བ་ཡིན་ན་ད་འདི་ནི་མར་བྱས་ནས་དེ་ཨ་ནི་འདི་བ་ལ་དེ་ certificate ལབ་ཞིག་འདུག་ད་ཁབ་དང་པོ་བརྒྱབ་ཚར་རེད་ལབ་རེད། ད་ཁབ་གཉིས་པ་དེ་ད་སྤྱིར་བཏང་འདི་གའི་ཆ་ཚང་ནང་ལོགས་ལ་ཡོད་རེད། certificate ག་ལ། འདི་ཡིན་དུས་ཙམ་པ་ད་ཁབ་དང་པོ་དེ་བ་དེ་ལ་ད་བརྒྱབ་ཚར་བའི་གི་ཨ་ནི་ད་ངོ་སྤྲོད་ཀྱི་དཔང་ཡིག་ཟེར་ནས་ད་ལག་འཁྱེར་འདྲ་བོ་ཅིག་སྤྲད་ཡོད་རེད། འོ་འདི་ certificate ག་ལ་འཛུལ། དེ་ག་ལ་ཞུས་ནས་ certificate ཞུས་ནས་འདི་ཐོན་དགོས་ད་དེ། ད་འདི་འདིར་ད་ལག་འཁྱེར་འདྲ་བོ་འདིར་ད་ཁབ་དང་པོ་བརྒྱབ་ཚར་ཡིན་ཟེར་འདྲ་བོ་ལག་འཁྱེར་འདྲ་བོ་འདིར་བ་ certificate འདི་ཆགས་བསྡད་ཡོད་རེད། ད་འདི་ལ་ཡང་དོན་ཚན་འདྲ་བོ་འདི་གཉིས་ཆགས་བསྡད་ཡོད་རེད། གང་དང་པོ་དེ་ག་རེ་ཟེར་ན་ beneficiary details ལབ་གཅིག་བྱས། ད་དོ་རེ་སོ་སོ་ཁབ་ཟིན་མཁན་འབྱོར་བ། ཁབ་ཟིན་མཁན་དེ་གི་ཨ་ནི་གཅིག་གནས་ཚུལ་མདོར་བསྡུས་ངོ་སྤྲོད་མདོར་བསྡུས་འདྲ་བོ་གཅིག་དང་དེ་ནས་ vaccination details། vaccination details ད་ཁབ་དེ་གི་སྔོན་འགོག་ཁབ་དེ་གི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཅིག་ད་དང་པོ་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན་སོ་སོའི་མིང་དེ་བྱས། ལོ་བྱས། དེ་ནས་ཕོ་མོ་གང་ཡིན་དེ་བྱས། དེ་ནས་ཨ་དྷར་གྱི་ལག་འཁྱེར་གྱི་ཨང་གྲངས་དེ་བྱས། ད་འདི་ལ་མ་འདྲ་ཅིག་ག་རེ་ཡོད་རེད་ཟེར་ན། འོ་ད་འདི་ག་ལ་ Unique Health ID ལབ་ཅིག་ཡོད་རེད། འོ་འདི་རྗེས་ལ་འགྲེལ་བཤད་ཞུ་རོགས། དེ་ནས་འདིའི་རྗེས་དེ་ལ་ Beneficiary Reference ID ལབ་དེ་ད་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད་ཟེར་ན་ཁབ་རྒྱག་དུས་ཙམ་པས་ཁབ་དང་པོ་དང་གཉིས་པ་གཉིས་ཀ་ལ་ཨང་གྲངས་ད་ག་རང་ཡག་པོ་ཉར་དགོས་ཀྱི་རེད། ཨང་གྲངས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཨང་གྲངས་འདི་སྤྱིར་བཏང་ ཁྲིན་ཏུའུ་ནང་ལ་སླེབས་ཡོད་རེད། ཨ་ནི་འོ་འདི་དེ་ད་རིང་ཁོ་རང་ཚོ་གི་ཐོ་འགོད་བྱེད་ཀྱི་འདུག་དེ་གི་ཤོག་གུ་ཁོ་ཚོ་གི་བྱུང་འཛིན་འདྲ་བོ་ཤོག་ལེབ་བྱེད་ཀྱི་འདུག་དེ་ག་སླེབས་ཡོད་རེད་ད། དེ་ཁབ་གཉིས་པ་བརྒྱབ་དུས་ད་ད་ག་རང་ཁ་པར་ཨང་གྲངས་ད་ག་རང་དགོས་རེད། ཨ་ནི་འདི་ཨང་གྲངས་འདི་ད་ག་རང་དགོས་ཀྱི་ཡོད། འདི་ཡག་པོ་ཞིག་བློ་ལ་ངེས་དགོས་ཀྱི་ཡོད་རེད་བ། དེ་ཡོང་བ་འདི་བྱས། ད་ཁབ་ཟིན་མཁན་དེ་གི་ད་གཞུང་གཉིས་ཀྱི་ད་བར་དུ་ལ་མཐུད་རྒྱབ་མཁན་གྱི་འདྲ་བོ་དེ་ཨང་གྲངས་འདི་ཆགས་བསྡད་ཡོད་རེད་བ། འདི་Beneficiary Reference ID དེ་འོ་འདི་བྱས། ད་དེ་ནས་Unique Health ID ལབ་ཞིག་འདུག་འོ་འདི་ག་རེ་བྱེད་དགོས་ལབ་ད་འདི་གལ་སྲིད་དང་པོ་ཁབ་སྔོན་ལ་བརྒྱབ་དུས་ཙམ་པས་ད་ལོ་45ཡན་འདབ་དེ་ཚོ་སྔོན་ལ་བརྒྱབ་དུས་ཙམ་པས་འདི་ག་ལོག་ཏིས་རྙོག་དྲ་འགྲོ་བཟོ་རེད། ད་སྐད་ཆ་ཏིས་ལབ་ཀྱི་ལེན་གྱི་བྱུང་རེད། ག་རེ་ཟེར་ན་ཨ་ནི་འཕྲོད་བསྟེན་གྱི་ད་ཅིག་ད་སོ་སོ་སོ་གི་རང་ཐུན་མོང་མ་ཡིན་པའི་སོ་སོའི་གི་ད་ཨ་ནི་འཕྲོད་བསྟེན་གྱི་ད་ཅིག་གི་ངོ་སྤྲོད་ཨང་གྲངས་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པས་ད་དེ་སུས་བཟོས་རེད། ང་ཚོས་བཟོ་རོགས་བྱེད་ལབ་རྒྱུ་མ་བྱུང་། ག་འདྲས་ཆགས་རེད་ལབ་འགྲོ་དེ་འདྲའི་དྲི་བ་མང་པོ་བྱུང་རེད། ད་ཡིན་ནའི་ད་དེ་དྲི་བ་བྱུང་བ་རེད། དེ་ལ་རྗེས་ལ་ཡང་འདི་གི་དེ་འདྲའི་འདྲ་བོ་ཅིག་ཐོག་ལ་ཨ་ནི་ཅིག་བཟོ་གར་འགྲོ་དུས་ཙམ་པས་ཡང་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་བྱུང་བ་རེད། སོ་སོ་རང་གི་ཐོག་ནས། ད་དེའི་ནང་ལོགས་ལ་ཨ་ནི་དེ་སྤྱིར་བཏང་ཡག་པོ་ཞིག་ཡོད་ལབ་གོ། ད་དེ་གཙོ་བོ་དེ་ག་རེ་ཟེར་ན་NDHM ལབ་ནི། NDHM ལབ་ནི་ག་ལབ་དགོས་རེད་ཟེར་ན་ཨ་ནི་ད་རྒྱ་གར་གྱི་ཚོགས་པ་ཅིག་ཡོད་རེད། རྒྱ་གར་གཞུང་རང་གི་རེད་བ། ཨ་ནི་National Digital Health Mission ལབ་དེ་འོ་འདི་གི་ཐོག་ནས་དེ་ནས་བཟོ་དགོས། ད་ག་རེ་ཟེར་ན་རྒྱ་གར་གྱི་རེད་བ། འཕྲོད་བསྟེན་གྱི་ད་ཨ་ནི་རྩིས་ད་ཅིག་རྩིས་འཕྲུལ་གྱི་དུས་རབས་ལབ་དགོས་རེད། ད་རྩིས་དང་འཕྲུལ་ཆས་རྩིས་འཕྲུལ་གྱི་དུས་རབས་ཀྱི་ཨ་ནི་ད་ད་ལྟ་གི་དུས་རབས་ལབ་ནའི་འདྲ། ད་རྩིས་འཕྲུལ་གྱི་དུས་རབས་ལབ་ནའི་འདྲ། འོ་ད་འདི་འདྲའི་འདྲ་བོ་ཅིག་ད་ཌི་ཇི་ཊལ་གྱི་རེད་བ། འོ་འདི་འདྲའི་གི་ཐོག་ནས་ད་གང་ལྟར་དེང་རབས་དང་མཐུན་པའི་གི་ད་དེང་རབས་ཀྱི་འཕྲུལ་ཆས་དང་མཐུན་པའི་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་ད་ལྟ་སྐྱོང་བྱེད་ཀྱི་འོ་འདི་འདྲའི་ཅིག་ཆགས་བསྡད་ཡོད་རེད་བ། National Digital Health Mission ལབ་དེ་འོ་འདི་གི་འདུག་སེ་བྱས་ནས་རྒྱ་གར་གྱི་གཞུང་རང་གི་ཚོགས་པ་ཆགས་བསྡད་ཡོད་རེད། འོ་འདི་གི་འདུག་སེ་ཡོད། ད་འདི་གི་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ད་ང་ཚོ་འདི་ནང་ལ་རེད་བ། ཨ་ནི་ང་རང་ཚོ་གི་ཁོ་ཚོ་གི་ད་འཕྲོད་བསྟེན་གྱི་ད་མི་མང་གཞུང་གི་འཕྲོད་བསྟེན་ལྟ་རྟོག་བྱེད་མཁན་དེ་གི་མི་མང་གི་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ད་ཅིག་ཨ་ནི་གནས་སྟངས་དེ་ག་འདྲ་ག་འདྲ་ཡིན་མིན་ཅིག་ཨ་ནི་ཉར་ཚགས་བྱེད་ཡ་ལ་བྱེད་བདེ་པོ་ཅིག་རེད་བ། ད་དེ་ཚོ་ཚང་མ་ཀོཌ་ཆགས་བསྡད་ཡོད་རེད། ཨང་གྲངས་ཆགས་བསྡད་ཡོད་རེད། ཨང་གྲངས་སྒང་ལ་ད་དེ་འདྲས་ཀྱི་ཐོག་ནས་ཉར་བསྡད་ཡོད་རེད། འོ་དེ་ཡིན་དུས་ཙམ་པས་འོ་འདི་དེ་འདྲས་ཀྱི་ཨ་ནི་ཉར་བསྡད་ཡ་གི་བདེ་པོ་ཡོང་ཡ་ཆེད་དུ་མི་སོ་སོ་སོ་ལ་ད་དེ་འདྲས་ཀྱི་འོ་འདི་Unique Health ID སྤྲད་བཞག་རེད། འོ་འདི་དེ་གལ་ཆེན་པོ་ཆགས་དགོས། ད་དེ་ད་ད་ལྟའི་གི་གནས་སྐབས་ལ་ད་ལྟ་ང་ཚོ་གི་དེ་ཡག་པོ་ཞིག་ཉར་ཚགས་བྱས་པ་ཡིན་ད་མ་འོངས་པ་ལ་ག་ལེ་ག་ལེ་བྱས་ནས་ད་དེ་ནས་ཕར་ད་ཡར་རྒྱས་འགྲོ་གི་རེད། རྩིས་འཕྲུལ་དེ་གི་རྩིས་འཕྲུལ་ད་ཌི་ཇི་ཊལ་གྱི་ད་ཅིག་ཨེ་ར་ཆགས་བསྡད་ཡོད་རེད། རྩིས་དང་འཕྲུལ་ཆས་ཀྱི་ད་ཅིག་དུས་རབས་ཡིན་དུས་ཙམ་པས་ད་དེ་ཡར་རྒྱས་འགྲོ་དུས་ཙམ་པས་ད་མ་འོངས་པ་ཨང་གྲངས་དེ་ཚོ་སྒང་ནས་ད་ཆ་ཚང་སོ་སོ་གི་ཨ་ནི་ན་ཚ་གི་གནས་སྟངས་ག་འདྲ་ག་འདྲ་ཡོད་མེད་དེ་གི་ཆ་ཚང་ཕལ་ཆེར་ད་འདི་ག་ནས་ལྟ་ཐུབ་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལོ་ཁ་ཤས་ཅིག་ལ་ད་ད་ལྟ་ནས་འདུག་ཁོང་ཚོ་འགོ་བཙུགས་ཚར་རེད། འོ་འདི་རེད་ད་ར། འོ་འདི་བྱས། ད་འདི་ངོ་སྤྲོད་མདོར་བསྡུས་བྱས། འདི་ནས་འོ་དེ་རུ་Vaccination Details ལབ་དེ་ད་ཁབ་ཐིག་སྐོར་ལ་སྤྲོད། ད་ཁབ་ཐིག་སྐོར་ལ་གཙོ་བོ་དེ་ག་རེ་ཟེར་ན་ཁབ་ཐིག་ད་དེ་ས་སྨན་སྦྱོར་སྡེ་ཚན་མང་པོ་ཞིག་ནས་འདྲ་མི་འདྲ་བཏོན་བསྡད་ཡོད་རེད། ད་དེ་ནང་ད་ལྟའི་གང་ཚོགས་ཀྱི་ད་ལྟའི་རག་བཞིན་ཡོད་དེ་རྒྱ་གར་ནང་ལ་མང་ཆེ་ཤོས་དེ་འོ་འདི་ཆགས་བསྡད་ཡོད་རེད། Covishield ལབ་དེ་རེད། ད་ང་ཚོས་ཏོག་ཁྲབ་ནང་བཞིན་ལབ་ཀྱི་འདུག་ཏོག་གི་ཁྲབ་རེད། འོ་འདི་ད་ནི་སྔོན་འགོག་ཏོག་ཁྲབ་རྟགས་ཅན་ཟེར་དེ་འོ་འདི་འདི་འདྲ་ཆགས་བསྡད་ཡོད་རེད། Covishield ལབ་དེ་རེད། Covishield ལབ་དེ་ཆགས་བསྡད་ཡོད་རེད། ད་དེ་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ད་རིང་གི་ད་ཁྱེད་རང་ག་དུས་བརྒྱབ་ཡོད་མེད་དེ་རེད། ཁབ་དང་པོ་དེ་ག་དུས་བརྒྱབ་ཡོད་ལབ་ན་སྤྱི་ཟླ་6པའི་ཚེས་23ཉིན་བརྒྱབ་ཡིན་ལབ་དེ་བྱས། ཨ་ནི་འདི་བརྒྱབ་པའི་ཨང་གྲངས་དེ་འདི་བྱས། དེ་ནས་Next due date ལབ་དུས་ཙམ་པ་ད་ཁབ་གཉིས་པ་དེ་ལབ་དགོས་རེད། ཁབ་གཉིས་པ་དེ་བརྒྱབ་ཡག་གི་དུས་ཚོད་དེ་ད་between ད་སྤྱི་ཟླ་9པའི་ཏ་རིག་15ནས་བྱས་ནས་རེད་བ། ཨ་ནི་འགོ་བཙུགས་ནས་ཨ་ནི་མཐའ་མ་དེ་ཨ་ནི་སྤྱི་ཟླ་10པའི་ཏ་རིག་13ནང་ཚུད་འོ་ད་དེ་བར་དུ་དེ་ལ་ཨ་ནི་ད་བརྒྱབ་དགོས་རེད་ད། ད་ང་ཚོས་མཐའ་མའི་ཉི་མ་དེ་སྤྱི་ཟླ་10པའི་ཏ་རིག་13ཡིན་པ་དེ་ངེས་དགོས་རེད། དེ་ནང་ལོགས་ལ་བརྒྱབ་ཚར་བ་བྱེད་དགོས་རེད། འོ་འདི་རེད་ད། འགོ་བཙུགས་ཡ་དེ་9པའི་15ལ་འགོ་བཙུགས་ན་འགྲིག་གི་རེད། ད་དེ་སྔོན་ལ་འགོ་བཙུགས་ན་འགྲིག་མེད་ཡིན་གྱི་རེད་པས། ཅིག་འོ་ད་དེ་འགོ་བཙུགས་ཡ་དུས་ཚོད་དེ་ནས་བྱས་ནས་ཨ་ནི་དེ་བར་ལ་ཨ་ནི་ད་ག་དུས་བརྒྱབ་པ་ཡིན་ན་དུས་ཚོད་ག་དུས་བྱུང་བ་ཡིན་ན་འོ་འདི་ལ་རྒྱག་དགོས་རེད་ལ། ད་འདི་བར་དེ་ཨ་ནི་རྒྱབ་མཁན་གྱི་ད་ཅིག་ཁོ་རང་ཚོགས་པ་འདྲ་བོ་ད་གཞུང་གི་ཚོགས་པ་འདྲ་བོ་དེ་མིང་བྱས། བ་དེ་ཨ་ནི་ཁོ་རང་ཚོ་ད་ས་ཆ་ག་བ་ང་དེ་ད་དེ་གི་དེ་གི་རེད་བ། རྒྱབ་ས་གི་ས་ཆ་དེ་དེ་འདྲའི་སྤྲད་བྱས་རེད། འོ་འདི་དེ་འདྲའི་ཁོ་རང་ཚོ་གི་རེད་བ། ད་གཞུང་གི་སྨན་ཁང་ནང་ལོགས་ལ་རྒྱབ་ཆོག་ཡ་གི་ཨ་ནི་ཁོ་རང་ཚན་པ་སྡེ་ཚན་སྡེ་ཚན་ག་ཡོད་རེད། འོ་དེ་ཚོ་གི་ད་མིང་དེ་དེ་ན་བྲིས་བཞག་རེད། འོ་འདི་རེད། འོ་འདི་བྱས། འོ་ད་འདི་བྱས་ནས་ཨ་ནི་འདི་ཕབ་ལེན་བྱས། ཨ་ནི་སོ་སོ་གི་འདི་ཡག་པོ་བྱས་ཉར། འོ་འདི་ག་རེ་བྱ་དགོས་རེད་ཟེར་ན། ཨ་ནི་ད་ང་ཚོ་གི་སྨན་ཁབ་བརྒྱབ་ཚར་བའི་ཨ་ནི་ལག་འཁྱེར་འདི་ཆགས་བསྡད་ཡོད་རེད། འོ་འདི་གཅིག་བྱས། ད་གཉིས་པ་འདི་ལ། འོ་ད་གཉིས་པ་འདི་ལ་ང་ཚོ་ཕར་འགྲོ་ཡ་ན་རྒྱབ་ལ་ད་འདི་འདི་ལ་རེད་བ། འོ་འདི་བྱས་ནས་ད་འོག་ལ་Notes ལབ་ཡ་ཅིག་ཡོད་རེད། ད་འདི་འོག་ལ་འོ་འདི་ད་འདི་ང་ཚོས་དོ་སྣང་བྱེད་དགོས་མཆན་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། ང་ཚོ་གི་འོག་མཆན་འདྲ་བོ་དེ། འོ་འདི་ད་འདི་ནང་ལ་གལ་ཆེ་གི་གནས་ཚུལ་ཁ་ཤས་ཅིག་ཡོད་རེད་བ། ད་དང་པོ་དེ་ག་རེ་ཟེར་ན་རེད་བ། ཨ་ནི། One registration per person། ཨ་ནི་ད་འདི་ག་རེ་ལབ་དགོས་རེད། ད་དོན་དག་རྡོག་རྡོག་ཅིག་ལབ་བཞག་ར། མང་པོ་མང་པོ་མང་པོ་བྱས། ད་གང་ལྟར་མ་ད་ཨ་ནི་མི་གཅིག་གིས་ར་གང་ཟག་གཅིག་གིས་ད་གང་ཟག་ཏུ་ང་ཚོ་ཐོ་འགོད་བྱེད་དུས་ཙམ་པ་ར་ཐོ་འགོད་གཅིག་བྱས་ན་འགྲིག་གི་རེད་ཟེར་བ། ཐོ་འགོད་ར་ཡ་རེ་ཇི་སི་ཊ੍ރེ་ཤན་དེ་གཅིག་གིས་བྱས་བྱས་ན་འགྲིག་གི་རེད་ཟེར་བ། མང་པོ་མང་པོ་བྱེད་དགོས་མ་རེད་ཟེར་བ། ལྷག་པར་དུ་མོ་བིལ་འདྲ་མ་འདྲ་དང་ཨ་ནི་ཁ་པར་ཨང་གྲངས་མོ་བིལ་ཨང་གྲངས་ཁ་པར་ཨང་གྲངས་འདྲ་མ་འདྲ་གི་ཐོག་ནས་ཨ་ནི་འདུག་མང་པོ་ཁ་པར་ཨང་གྲངས་མང་པོ་ནང་ནས་ཨ་ནི་ཡར་ཐོ་འགོད་མ་བྱེད་རོགས་གྱིས། འདི་ནང་བཞིན་གྱི་ཨ་ནི་སོ་སོ་ཕོ་ཊོ་ཨའི་ཌི་ལབ་དུས་ཙམ་པ་པར་ཡོད་མཁན་གྱི་ངོ་སྤྲོད་ད་ཅིག་ཨ་དྷར་ཀར་ཡིན་ནའི་འདྲ། འདི་ནང་བཞིན་པན་ཀར་ཡིན་ནའི་འདྲ། འདི་ནང་བཞིན་ད་ཡང་མོ་ཊ་བཏང་ཡ་གི་ཌ་རའི་ཝིང་ལའི་སེན་སི་ཡོད་ར། དེ་འདྲའི་གི་ཡིན་ནའི་འདྲ། འདི་ནང་བཞིན་ད་གཞན་པ་ད་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་འོས་ཤོག་བླུག་ཡ་གི་དེ་ཡོད་རེད། དེ་ནང་བཞིན་རྒྱ་གར་གཞུང་གི་པཱ་སི་པོར་ཁོ་རང་མི་རིགས་མི་སེར་ལག་འཁྱེར་དེ་ཚོ་ཚང་མ་གང་ཅི་ད་དེ་འདྲའི་འདྲ་མ་འདྲ་གི་ཐོག་ནས་འདུག་བེད་སྤྱོད་མ་བཏང་རོགས་གྱིས་ཟེར་བ། མི་གཅིག་སེམ་ཨིན་ཌི་བི་ཇུ་ཨལ་གི་ཐོག་གང་ཟག་གཅིག་གིས་དང་པོ་ག་རེ་བེད་སྤྱོད་བཏང་ནས་ད་ག་རང་བེད་སྤྱོད་བཏང་རོགས་གྱིས་ལབ་གཅིག་བྱས། ད་གཉིས་པ་དེ་གལ་ཆེན་པོ་ག་རེ་བྱེད་དགོས་རེད་ལབ་ན་རེད་བ། ཨ་ནི། Scheduling of second dose should be done from same account. འོ་འདིར་ད་ same mobile number from which the first dose has been taken. འོ་ད་འདི་གལ་ཆེན་པོ་བྱེད་དགོས་རེད་ཟེར་ན། དང་པོ་ང་ཚོ་སྔོན་འགོག་ཁབ་རྒྱག་ཡ་ཡོད་རེད། སྔོན་འགོག་ཁབ་རྒྱག་རྒྱུ་འདི་སྐབས་ལ་ཁ་པར་ཨང་གྲངས་ག་རེ་སྤྲད་ཡོད་པ་ཡིན་ནའི་ཨ་ནི་ཁབ་གཉིས་པ་རྒྱག་དུས་ཙམ་པ་ཁ་པར་ཨང་གྲངས་ད་ག་རང་སྤྲད་རོགས་གྱིས་ཟེར་བ། ཁ་པར་ཨང་གྲངས་ད་ག་རང་སྒང་ནས་འདི་བྱེད་དགོས་རེད། དེ་མ་གཏོགས་ཁ་པར་ཨང་གྲངས་གཞན་པ་དེ་འདྲས་བྱས་ན་ཨ་ནི་ཡོང་མ་རེད། དེ་ནས་ final certificate ར། For generation of final certificate. བྱས་ཙང་ད་དེ་མཐའ་མའི་གི་ལག་འཁྱེར་འབྱོར་བ། ང་ཚོ་ད་ཁབ་དང་པོ་དང་གཉིས་པ་སྔོན་འགོག་ཁབ་དང་པོ་གཉིས་པ་གཉིས་ཀ་བརྒྱབ་ཚར་སོང་ན་ནི་འདི་ཅིག་རག་དགོས་ར། འོ་འདི་རག་ཡ་གི་ཆེད་དུ་ཨ་ནི་ངེས་པར་དུ་འདི་བྱེད་རོགས་གྱིས་ལབ་ད་ར། འོ་ཁ་པར་ཨང་གྲངས་འདི་གཅིག་པ་བེད་སྤྱོད་བྱེད་རོགས་གྱིས། འདི་ལབ་དུས་ཙམ་པ་ད་ད་ལྟའི་ད་ང་ཚོ་འདྲ་བོ་དེ་བ་ལ་ཆ་མཚོན་པ་ཡིན་ན་མི་བཞི་བཞི་བྱས་ནས་ཁ་པར་ཨང་གྲངས་གཅིག་སྒང་ལ་སོ་སོའི་གྲོགས་པོ་ཡིན་པ་ནས་འདྲ། ད་སོ་སོ་ནང་མི་ཡིན་པ་ནས་དེ་འདྲའི་གི་ཁ་པར་ཨང་གྲངས་གཅིག་སྒང་ལ་མི་བཞི་ཐོ་འགོད་བྱེད་ཆོག་ཡ་གི་ཆོག་མཆན་ཡོད་རེད་བ། འདི་མ་ཡིན་པ་ད་དེ་བ་ལ་ཡང་ཕྱི་ལོགས་དེ་བ་ཡིན་པ་ཡིན་ན་ད་ང་ཚོ་སོ་སོ་གི་ད་ལྟ་ཁ་པར་ཨང་གྲངས་མི་འགའ་ཤས་དེ་ངོ་ཤེས་ལ་མ་ཤེས་ལ་གཅིག་ཕ་གི་བྱེད་དུས་ཙམ་པ་ཐོ་འགོད་བྱེད་དུས་ཙམ་པ་ཁོ་ལ་བྱེད་རོགས་བྱེད་ལབ། ཨ་ནི་རྗེས་ལ་མི་དེ་ཡག་པོ་ཞིག་ངོ་མ་ཤེས། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ཨ་ནི་རྗེས་ལ་རྗེས་མ་མ་རག་དེ་འདྲ་བྱས་ན་དེ་དཀའ་ངལ་འཕྲད་སྲིད་ཀྱི་རེད་བ། དེ་ཡིན་དུས་ད་ལྟ་ཁོ་རང་ནས་སོ་སོ་གི་ཁ་པར་ཨང་གྲངས་སུའི་གི་ཁ་པར་ཨང་གྲངས་སྒང་ལ་ཐོ་འགོད་བྱས་ཡོད་ནའི་ཁ་པར་ཨང་གྲངས་འདི་ཡག་པོ་བྱས་ནས་ཨ་ནི་བློ་ལ་ངེས། མི་དེ་སུ་ཡིན་པ་ཡག་པོ་ཞིག་ངེས། མི་དེ་ཁ་པར་ཨང་གྲངས་དེ་གི་ཉར། འོ་འདི་གི་ཆ་ཚང་བྱས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་འདི་གལ་ཆེན་པོ་བྱེད་དགོས་རེད། འོ་འདི་གནད་འགག་ཅིག་མཐོང་སོང་། འདིའི་བར་ལ་ད་གཞན་པ་དེ་ཚོ་ད་གནད་འགག་ཞེ་དྲག་ཞེ་དྲག་ད་གལ་མི་འདུག་ད་ཡིན་ནའི་ད་རོབ་ཙམ་རོབ་ཙམ་བཤད་པ་ཡིན་ན་ད་འདི་ནས་ང་ཚོ་གསུམ་པ་དེ་རེད་བ། ཨ་ནི་ད་རྗེས་ལ་ཁབ་རྒྱག་དུས་ཙམ་པས་ངེས་པར་དུ་སོ་སོ་གི་ཨ་ནི་ཁ་པར་ཨང་གྲངས་ཐོ་འགོད་བྱེད་བཞིན་གྱི་ཁ་པར་ཨང་གྲངས་དེ་བྱས། འདི་ནས་ད་ཅིག་སོ་སོ་གི་དེ་བ་ལ་དགོས་ངེས་ཀྱི་ཡིག་ཆ་ཡོད་རེད་བ། ད་ང་ཚོ་དཔེ་ཆ་བཞག་ན་ད་འདི་ནང་ལ་ལབ་པ་ཆ་བཞག་པ་ན་ད་པར་ཡོད་མཁན་གྱི་ང་ཚོ་གི་ད་ངོ་སྤྲོད་ཀྱི་ལག་འཁྱེར་དཔེར་ན་ཨ་དྷར་ཀར་འདྲ་བོ་ཅིག་འདི་མ་ཡིན་པའི་ད་དེ་ employment certificate ལབ་དོ། ད་ཁོང་ཚོ་ལས་བྱེད་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ན་རྒྱ་གར་གྱི་བཟོ་ཚོང་ཁང་ཆེན་པོ་དེ་ཚོ་གི་ཡང་ཁོ་རང་ཚོ་གི་ལས་ཤོག་ཐོག་ལ་ཡི་གེ་སྤྲད་བཞིན་ཡོད་འདྲ་བོ་དང་དེ་འདྲའི་གི་ད་ཡང་ཁོ་རང་ཚོ་གི་ལག་འཁྱེར་དེ་འདྲ་ཡོད་རེད། འོ་དེ་ཚོ་ད་དེ་ཚོ། འོ་ད་དེ་ཚོ་ཨ་ནི་ཁོ་རང་ཚོ་གི་ཁབ་རྒྱག་སའི་ལྟེ་གནས་ཁང་དེ་ལ་ཕར་འགྲོ་དུས་ཙམ་པས་ཨ་ནི་དེ་གས་དེ་འཁྱེར་ནས་འགྲོ་དགོས་རེད་ལབ་ཡ་དེ་བྱས། ད་དེའི་འོག་འོ་འདི་བྱེད་རོགས། ད་དེའི་འོག་དེ་ལ་ཨ་ནི་ད་ལྟ་ Please check for the additional eligibility conditions ལབ་ཡ་ཅིག་འདུག་ད་དེ་ཡང་གཞུང་རང་གི་ཐོག་ནས་དགོས་ཡ་མེད་པ་ལ་མངའ་སྡེ་སོ་སོ་སོའི་ནང་ལོགས་ནས་ཡང་དེ་གི་ཐོག་ལ་དམིགས་བསལ་གྱི་ཆ་རྐྱེན་དེ་འདྲ་དགོས་ཡ་ཡོད་པ་ཡིན་ན་ལོ་18་ནས་44་བར་དུ་དེ་ལ་ཡང་དེ་སོ་སོ་སོ་དོ་སྣང་བྱས་ནས་རེད་བ། ཁོ་རང་ཚོ་གི་དྲ་ཚིགས་རེད། གཞུང་གི་དྲ་ཚིགས་དང་དེ་འདྲའི་ཐོག་ལ་ཁྱབ་བསྒྲགས་དང་དེ་འདྲའི་ཐོག་ལ་ཨ་ནི་དཔེ་བཞག་ན་ནད་པ་དེ་འདྲའི་གི་ཨ་ནི་སྨན་པའི་ངོས་སྦྱོར་དེ་འདྲའི་དམིགས་བསལ་དེ་འདྲའི་དགོས་པ་དང་དེ་འདྲའི་གི་ཨ་ནི་ཡང་ཁོ་རང་ཚོ་གི་ཆ་རྐྱེན་ཡོད་པ་ཡིན་ན་དེ་ག་ལ་ཨ་ནི་སོ་སོ་དོ་སྣང་བྱེད་དགོས་རེད་ལབ་ཡ་བྱས། ཨ་ནི་ད་འདི་འོག་དེ་ང་ཚོ་སོ་སོ་སོ་གི་ད་ཌིས་ཊིག་དང་དེ་ཚོ་གི་མངའ་སྡེ་རྫོང་སོ་སོ་སོ་གི་ཡང་ས་ཁུལ་ནང་ལོགས་ལ་ང་ཚོ་པིན་ཀོཌ་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་དེ་སྦྲག་རྟགས་དེ་སྦྲག་ཁང་གི་སྦྲག་རྟགས། འོ་འདི་ཚོ་དང་ཨ་ནི་འདི་འདྲས་ཀྱི་ས་བཀྲ་དང་འདི་འདྲས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་གི་ད་འདི་ག་བ་ག་བ་ལ་ཡོད་མེད། ཁབ་རྒྱག་སའི་ས་ཆ་ག་བ་ག་བ་ཡོད་མེད་འདི་འོ་འདུག་རྒྱ་གར་གཞུང་གི་རེད་བ། ཨ་ནི་ཡིན་ནའི་འདྲ། ཨ་ནི་ཡང་གཞུང་གི་སྒེར་པ་གི་སྨན་ཁང་དེ་འདྲ་ཡིན་པ་ཡིན་ན་འདྲ། འོ་དེ་འདི་ནང་ནས་འཚོལ་ཐུབ་ཀྱི་རེད་ལབ་ཅིག་ད་ག་བ་ག་བ་ལ་རེད་བ། སོ་སོ་གི་དུས་ཚོད་ག་ནས་འཚོལ་ཆོག་རོགས། འོ་འདི་བྱས། ད་འདི་འོག་འདི་མ་དེ་ནི་འདི་མ་འདི་འདྲའི་འདྲ་ཞིག་ཨ་ནི་གནད་འགག་ཞེ་དྲག་ཞེ་དྲག་མེད་དེ་འགའི་འདྲ་ཞིག་རེད་ཤག་རེད་བ། འོ་འདི་རེད་ཤག་ད། ད་འདི་ནས་གཙོ་བོ་འདི་ད་དེ་ངས་གང་ལ་བཤད་བཞིན་ཡོད་དེ་གའི་ཆགས་ཀྱི་རེད་རེད་བ། འོ་འདི་བྱས། དོ་སྣང་བྱེད་དགོས་གཙོ་བོ་འདྲ་བོ་དེ། ད་འདི་ནས་ང་ཚོ་སྒང་ལ་ག་རེ་ཟེར་བ་ན་ཡང་དེ་གཅིག་གནད་འགག་གཅིག་དེ་འདི་ལ་ཡོད་རེད་དེ། Raise an issue ལབ་ཞིག་འདུག་ད་ང་ཚོ་གི་སོ་སོ་གི་ཡང་ཅིག་གནས་ཚུལ་ད་ཅིག་ཏག་ཏག་བསྡད་མེད་རྒྱུ་དེ་འདྲའི་གི་གནས་ཚུལ་དེ་གི་ཡང་སྙན་ཞུ་འདྲ་བོ་ཞིག་རྒྱག་དགོས་ཡོད་ན་དེ་འདི་ལེན་དགོས་རེད། ད་དེ་སྔོན་པོ་ད་མར་བཏང་ཡིན་དེ་འགྱོ་ཞིག་འདུག་དེ་ལེན། དེ་ལེན་ཟེར་ན་ཨ་ནི་འདི་ལ་དང་པོ་འདི་ལ་ག་རེ་ཟེར་ན་ཨ་ནི་Certificate correction ལབ་རེད། ད་དེ་སོ་སོ་གི་ད་ལྟ་ད་གིན་གི་ཁ་དང་པོ་རྒྱབ་ཚར་གྱི་ངོ་སྤྲོད་ལག་ཁྱེར་ཞིག་འདུག་དེ་བཟོ་བཅོས་རྒྱག་དགོས་ཡོད་པ་ཡིན་ན་འདི་བྱེད། ད་གཉིས་པ་དེ་ང་ཚོ་ད་ལྟ་འབྲེལ་བ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་Merge བྱས་རེད་དོ། དེ་ཁབ་གཉིས་པ་རྒྱབ་ཚར་རྒྱུ་ལ་མ་གཏོགས་བེད་སྤྱོད་མི་འདུག་དེ་ནས་གསུམ་པ་དེ་ལ་Add passport details ད་སོ་སོ་ང་ཚོ་དེ་ནང་ལ་ཡང་བསྐྱར་སོ་སོའི་passport གི་མི་རིགས་ཀྱི་ད་མི་སེར་གྱི་ལག་ཁྱེར་གྱི་དེ་འདྲའི་སྐོར་ལ་ཡང་དེ་ནང་ལ་སྣོན་པ་ཡང་རྒྱག་དགོས་ན་དེ་ནང་ལ་བླུག་ཡ་རེད་བ། ད་དང་པོ་རྗེས་མ་གཉིས་དེ་ལ་ཨ་ནི་མི་དགོས་ཤག་ད་ད་ལྟ་ང་ཚོ་དེ་ནང་ལ་ད་མིང་ནོར་འགྱོ་འདྲ་བོ་ད་དེ་འདྲའི་ཁ་ཤས་ཕི་ཅིག་ཡོད་ས་རེད། ད་ལྟ་དུས་ད་གལ་སྲིད་མིང་ནོར་བ་དང་དེ་འདྲ་ཡོད་པ་ཡིན་ན་འདི་ནང་ལ་སོ་སོ་ལ་ད་དེ་འདི་བྱེད་ཡ་གི་ད་ལྟ་ཆ་རྐྱེན་ཡོད་རེད། ད་འདི་ག་ལ་དང་པོ་Certificate correction ལ་འདི་ག་འགྲོ། འདི་འགྲོ་ཚར་དུས་ཙམ་པ་དེ་ཨ་ནི་Certificate ད་འདི་དཔེ་ཆ་བཞག་ན་ད་འདི་ནས་སོ་སོ་མི་དང་པོ་དེ་ལ་Select the members ད་ང་འདྲ་བོ་ཡིན་པ་ཡིན་ན་member བཞི་ཡོད་རེད། ད་མི་བཞི་ཡོད་དེ་མི་བཞི་ནང་ནས་སུ་གི་མིང་དེ་ནོར་ཡོད་རེད་ལབ་ན་ད་མིང་ཆ་བཞག་པ་ཡིན་ན། ད་དེ་འདྲ་བོ་ཅིག་མིང་ནོར་ཡོད་པ་དཔེ་རེད་ད། འོ་འདི་བྱས་པ་ཡིན་ན་ད་དེ་གཉིས་པ་དེ་ལ་ཨ་ནི་Correction in certificate ད་དེ་ལག་འཁྱེར་ནང་ལོགས་ལ་ད་ཅིག་བཟོ་བཅོས་རྒྱབ་རོགས་བྱེད་ལབ་ཅིག་དེ་ག་ལ་དེ་བཟོས་དེ་བཟོས་ཚར་སོང་། ད་དེ་ནས་འོག་ལ་བྲིས་ཡོད་རེད་དེ། ད་དེ་བཟོ་བཅོས་རྒྱག་ཡ་དེ་ནང་ལ་གང་ཡང་རུང་བ་ཅིག་གཉིས་ཀྱི་ཐོག་ལ་ཨ་ནི་བཟོ་བཅོས་བརྒྱབ་ན་འགྲིག་གི་རེད་ལབ་སྟེ། You can you request for changes only in any of two fields out of name, YOB, gender and photo ID number. ད་ག་རེ་ཟེར་ན་འདི་ནང་ལ་ཁྱེད་རང་གི་འོག་གི་འདི་ནང་ལ་ད་གདམ་ག་བཞི་ཡོད་རེད་བ། མིང་བྱས། ཨ་ནི་སྐྱེས་ཚེས་དང་སྐྱེས་ལོ་དེ་བྱས། ཨ་ནི་ཕོ་མོ་གི་ད་ཅིག་རྟགས་དེ་བྱས། དེ་ནས་ད་ང་ཚོ་པར་ཡོང་རྒྱུའི་ངོ་སྤྲོད་ལག་འཁྱེར་དེ་གི་ཨང་གྲངས་དང་འོ་འདི་གི་བཞི་ནང་ནས་གཉིས་ལ་བཟོ་བཅོས་རྒྱག་གི་ད་ཁྱེད་རང་ལ་ཐོབ་ཐང་ཡོད་རེད་ད། གཉིས། ད་དཔེར་ན་མིང་འདྲ་བོ་ཅིག་བརྒྱབ་པ་ན་དང་པོ་དེ་ལ་མིང་ལ་བརྒྱབ། འདི་ནས་སོ་སོ་གི་ལོ་དེ་ནོར་ཡོད་ན་ལོ་དེ་ལ་བརྒྱབ། འདི་བརྒྱབ་ཚར་སོང་ན་ཨ་ནི་འདི་གར་བྲིས་དགོས་ད། འདི་ལ་Enter correct name ལབ་དོ། མིང་ཏག་ཏག་དེ་བྲིས་པ་དེ་འདི་གར་བྲིས་ལབ་ད། ད་འདི་ག་ལ་ད་མིང་ག་རེ་ཡོད་པ་ད་མིང་ཨིན་ཇི་བྲིས་ཤེས་མཁན་ཅིག་ལ་ཡག་པོ་ཅིག་ལ་བྲིས་རོགས་ཅིག་ལབ། རེད་བ། ད་དཔེར་ན་སོ་སོ་གི་བསྟན་འཛིན་ལབ་ཡ་འདྲ་བོ་ཅིག་ལ་ཨ་ནི་ནོར་ནི་འདི་འདྲ་འདྲ་བོ་བྲིས་ཤོར་ཡོད་པ་ཡིན་ན། རེད་བ། ད་གིན་དང་པོ་དེ་ལ་ཨ་ནི་འདི་ལ་བསྟན་འཛིན་ལབ་ནས་ཕར་ཡག་པོ་ཅིག་བཟོས། ཨ་ནི་སྐྱེས་ཚེས་དེ་སོ་སོ་གི་ད་ལོ་གཅིག་པོ་མ་གཏོགས་བླུག་ཡ་མི་འདུག་ལོ་མ་གཏོགས་སྐྱེ་ཟླ་ཚེས་དང་འདྲ་བླུག་མ་རེད། ཨ་ནི་1900 ཨ་ནི་83 འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་འདུག་ལོ་ཨ་ནི་འདི་བཟོ་བཅོས་བརྒྱབ་རེད་བ། ཨ་ནི་འདི་བྱེད་དུས་ཙམ་པ་དེ་Continue ལ་དེ་ག་ལ་ཕར་སླེབས། ད་དེ་ང་ཚོ་དེ་ག་ལ་བཟོ་བཅོས་རྒྱག་ཡ་གང་ཡང་ཡོད་མ་རེད། ད་སོ་སོ་གི་ངོ་སྤྲོད་ལག་འཁྱེར་དང་ཏག་ཏག་བསྡད་ཡོད་རེད་བ། ཨ་ནི་Continue ལ་སླེབས་སོང་ན་ཁོང་ཚོ་ད་ག་རང་ཆགས་འགྲོ་གི་རེད་བ། འོ་འདུག་སེ་རེད། འོ་འདི་གནད་འགག་ཅིག་ཆགས་སོང་། འོ་འདི་ག་རེ་ཟེར་ན་ང་ཚོ་ཡང་འདི་བཟོ་བཅོས་རྒྱག་ཡ་གི་འདི་ནང་ལ་བཟོ་བཅོས་རྒྱག་དགོས་ཡ་གི་གནས་སྟངས་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད་མང་པོ་ཅིག་ནོར་ཡོད་ཀྱི་རེད། མིང་དང་དེ་འདྲས། འོ་དེ་ཚོ་ནོར་རྒྱུ་དེ་ཚོ་ཡོད་ད། ཨ་ནི་དེ་བཞག་མ་བཞག་པ་བྱེད་རོགས། ཨ་ནི་གལ་སྲིད་སོ་སོ་ཧ་མ་གོ་བ་ཡིན་ན་ཨ་ནི་སོ་སོ་གི་མིང་དེ་ཚོ་ནོར་འདུག་ན་མི་ལ་གཞན་པ་ཅིག་ལ་ཧ་གོ་མཁན་ཚོ་ལ་འདུག་སེ་ཕར་བཟོ་རོགས་བྱེད་ལབ་པ་ཡིན་ན་འདི་བཟོ་ཡ་གི་ད་ལྟའི་གི་ཆ་རྐྱེན་ཆ་ཚང་དེ་ནང་ཚང་བསྡད་ཡོད་རེད། འོ་འདི་གས་དེ་མིང་ད་སོ་སོ་གི་ཨ་དྷར་ཀར་རེད་བ། ད་ད་ལྟ་ཚོ་ཨ་དྷར་ཀར་ལ་ཨ་ནི་ཚད་འཛིན་བྱས་ནས་ང་ཚོ་ཡར་སྤྲད་ནས་འདུག་བྱས་ཡོད་རེད། ད་འདི་ག་ལ་ག་རེ་ཡོད་པ་དེ་ཏག་ཏག་ཅིག་གི་ནང་འདི་བྱེད་ཐུབ་པ་བྱེད། ད་ག་རེ་ཟེར་ན་ལག་འཁྱེར་དེ་ད་ཕལ་ཆེར་དེ་ནས་ཕར་ཅིག་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ཕར་ཚུར་འགྲིམ་འགྲུལ་བྱས་རེད། གང་ཅིའི་ཐོག་ལ་ཡིན་པ་ནས་ད་མ་འོངས་པ་ལ་དེ་ད་ལྟ་ཁབ་བརྒྱབ་ཚར་ཡ་གི་ཨ་ནི་ལག་འཁྱེར་དེ་ཏན་ཏན་གལ་ཆེན་པོ་ཆགས་ཀྱི་རེད་བསམ་དྲན་གྱི་ཡོད་རེད། ད་འོ་འདི་དེ་ཡིན་དུས་ཙམ་པ་དེ་དེ་ཚོ་ལ་ད་ལྟ་ཁོ་རང་ནས་ཐུགས་སྣང་གནང་ནས་ད་ལྷོད་ཡངས་མ་ཤོར་བ་བྱས་ནས་རེད་བ། ད་ལྟ་ཁོ་རང་ལྷོད་ཡངས་འདྲ་བོ་ཤོར་འདུག་སེ་སྣང་མེད་འདྲ་བོ་བཞག་རྗེས་མ་སྐྱེ་མཚམས་འདི་ལས་དེ་ཡང་དཀའ་ངལ་ཞེ་པོ་འཕྲད་ཡ་བྱུང་བ་དེ་ཚོ་རག་མ་རག་འདྲ་བོ་བྱས། འོ་དེ་འདྲས་ཀྱི་ད་ཅིག་ཕན་ཐོགས་ཀྱི་རེད་བསམ་སོང་འདྲ་བོ་བྱས་ནས་ཡང་དུས་ཚོད་ཞིག་བཏང་ནས་འོ་འདི་བཟོས་པ་ཡིན། ལགས་སོ། ཨ་ནི་ད་གཞན་པ་དེ་འདྲའི་འདྲ་བོ་ཞིག་རེད་ཤག་གནད་འགག་གང་ཡང་མི་འདུག་ད་གཙོ་བོ་དེ་དེ་གི་མཐའ་མཇུག་དེ་ལ་རེ་སྐུལ་ཞུ་ཡ་དེ་ག་རེ་ཟེར་ན། ད་ད་ལྟ་ཁ་པར་ཨང་གྲངས་གཅིག་གི་ཐོག་ལ་མི་བཞི་ཐོ་འགོད་བྱེད་ཀྱི་ཡོད་རེད། ད་འགའ་ཤས་ཀྱིས་སོ་སོ་གི་དེ་ག་ལ་སོ་སོ་གཅིག་པོ་མ་གཏོགས་བྱས་ཡོད་མ་རེད། དེ་ཚོ་ད་གནད་འགག་ཡོད་མ་རེད་བ། ད་འདི་མ་ཡིན་ནའི་སོ་སོའི་གི་ཁ་པར་ཨང་གྲངས་འདི་ག་ལ་མི་གཞན་པ་རོགས་པ་སོ་སོ་མ་ཡིན་ནའི་མི་གཉིས་ཡིན་ནའི་རེད། གཅིག་ཡིན་ནའི་རེད། གསུམ་ཡིན་ནའི་རེད། ག་ཚོད་ད་གང་ལྟར་མ་གཏོགས་གསུམ་ལས་མང་བ་ད་བྱས་ཡོད་མ་རེད། སོ་སོ་མ་བརྩིས་ནས། འོ་ད་འདི་བྱེད་རྒྱུ་འདི་གི་སོ་སོའི་གི་ཁ་པར་ཨང་གྲངས་འདི་ག་ལ་སོ་སོ་བྱེད་རྒྱུ་མི་འདི་ལ་ཨ་ནི་ཕར་སོ་སོའི་ཁ་པར་ཨང་གྲངས་འདི་སྤྲད་ཡ་ཡིན་ནའི་རེད། ཨ་ནི་འདི་ག་ལ་སོ་སོ་འདི་ག་ལ་ཁ་པར་ཨང་གྲངས་ག་ལ་ཨ་ནི་དེ་ཚོའི་གི་ད་ལྟའི་ སར་ཊི་ཕི་ཀེ་ཊི་ལག་འཁྱེར་དེ་གའི་དེ་ཚུར་ཕབ་ལེན་བྱས་ནས་ཁོ་རང་ཚོ་ལ་ཕར་བཏང་ཡ་དང་དེ་ཚོ་ཚང་མ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སོ་སོ་འགན་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་འདི་བྱས། ཨ་ནི་གཞན་པ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་མགྱོགས་ནས་མྱུར་དུ་ད་ཏོག་ནད་དེ་ཨ་ནི་དྲག་ནས་ད་སྔར་ནང་བཞིན་གྱི་ད་འགྲིམ་འགྲུལ་བྱེད་ཡ་རེད། ཨ་ནི་ད་ཅིག་མི་ཚེ་དེ་ནམ་རྒྱུན་ནང་བཞིན་ཞིག་ཡོང་ཐུབ་ཡ་གི་ཨ་ནི་སྨོན་ལམ་ཡོད། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།